དགའ་སྤྲོའི་ཕོ་ཉ་གཟའ་མཇུག་སྐྱིད་པོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་ཁམས་པའི་དགའ་ཚལ་གྱི་གཟའ་མཇུག་ཆེད་སྒྲིག་ལེ་ཚན་དགའ་སྤྲོའི་ཕོ་ཉ་ལ་གཟིགས་པར་དགའ་བསུ་ཞུ། ང་དབང་ཆེན་ལྷ་མོ་ཡིན། དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་ཞུས་པའི་སྐུ་མགྲོན་འདི་འདྲ་ཅིག་ཡིན་ན། ང་ཚོའི་བྲག་འགོ་ཙོང་ཐར་ནས་ཕེབས་པའི་གླུ་པ་ཡེ་ཤེས་མེ་འབར་ལགས་ཡིན། ཡེ་ཤེས་བཀྲ་ཤིས་བདེ་ལེགས། ཨོ། ཚང་མ་ཁམས་བཟང་། ང་ནི་ཕ་ཡུལ་བྲག་འགོ་ནས་ཡོང་བའི་གླུ་བ་ཡེ་ཤེས་མེ་འབར་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད། ད་ང་ཚོ་ཡེ་ཤེས་འདྲ་ཅིག་ཡིན་ན། 2009་ལོ་ནས་ང་ཚོའི་ཁྲུང་ཆིང་དགེ་ཐོན་སློབ་གྲྭ་གི་རོལ་དབྱངས་སློབ་གླིང་ནས་མཐར་ཕྱིན། ཨ་རེད། ད་ད་ལྟའི་བར་ལ་ལོ་16་ཟིག་འགྲོ་ཤི་རེད་ཁོ། ལོ་ད་ཞིག་མང་བོ་ཟིག་འགྱོ་ཡོད་གི་ཡ། ལོ་16་འགྱོ་ཡོད་གི་ཡ། ཨོ་ལེ་ཨོ་ལེ། རེད། ད་ཁྱོད་ཕ་ཡུལ་འདྲ་ཅིག་ནི་ང་ཚོའི་བྲག་འགོ་གི་ཙོང་ཐར་ནས་རེད། རེད། ང་ཚོ་ཕ་ཡུལ་ན་ཕ་ཡུལ་ཙོང་ཐར། བྲག་འགོ་གི་ཙོང་ཐར་རེད། རེད། འབྲོག་ས་རེད། འབྲོག་པ་ངོ་མ་ཡིན་ཟེར། འབྲོག་པ་ངོ་མ་མ་རེད་ཡ། ལགས་སེ་ལགས་སེ། ད་ཕ་ཡུལ་བྲག་འགོ་ཟེར་ཡོང་དུས་བྲག་འགོ་ལ་གལ་སྲིད་གྲོགས་པོ་ཚོ་ལ་ཁྱོད་ཀྱི་ཕ་ཡུལ་དེ་ངོ་སྤྲོད་ཅིག་ཞུས་ན། ཅི་འདྲ་འདྲ་ཤེས་ཀྱི། ཆོག་གི། ད་ང་ཕ་ཡུལ་འདྲ་ཡིན་ན་འབྲོག་ས་རེད། འབྲོག་དེ་ང་ཚོ་བྲག་འགོ་རྫོང་གི་ཡིན་ན་ད་ང་ཚོ་བྲག་འགོ་དེང་སང་ལ་གླུ་གི་ཕ་ས་ཟིག་ཅོ་གཙོ་བོ་དེ་ང་ཚོ་ཕ་ཡུལ་གི་ཡིན་ནི་རེད། ཙོང་ཐར་བ། ཨོ་ཡ། ཙོང་ཐར། ང་ཚོ་ཙོང་ཐར་འབྲོག་གླུ་ཞིག་ཡག་ནི་རེད། ད་ང་ཚོ་ཨ་ཆེ་སྐྱེ་ཤིང་། རེད་རེད་རེད། གངས་ལྗོངས་ན་དེ་གྲགས་ཆེ་བའི་དེ་གླུ་མ་ཟིག་རེད་ཡ། དེ་རེད་དེ་རེད། ད་དེ་གི་དེ་མིན་ནི་ང་ཚོ་ཕ་ཡུལ་ན་གི་རྗེ་པདྨ་ཟེར་ན་ཆོག་གི། དེ་གི་དུང་ཟླ་སྒྲོལ་མ། གངས་ཅན་མཚོ། ད་དེ་མིན་ནི་ད་རུང་ང་ཚོ་ན་གཞོན་པའི་གླུ་བ་བློ་བཟང་བཀྲ་ཤིས། ད་ཞིག་གླུ་བ་མང་བོ་ཡོད་ནི། ཁྱོད་ཚོ་ཚང་མ་ཙོང་ཐར་ནས་རེད། ང་ཚོ་ཕ་ཡུལ་ཁ་ཚང་ཙོང་ཐར་ནས་རེད། ལགས་སེ་ལགས་སེ་ལགས་སེ། ཙོང་ཐར་དེ་འདྲ་བྱས་ན་གླུ་པ་གླུ་མ་འཚར་ལོངས་བྱུང་ས་གི་ས་ཡག་མོ་ཅིག་ཡིན་སྲིད་གི། ད་དེ་ཟེར་ན་ཆོག་གི་ཡ། དེ་མ་ཚད་ང་ཚོའི་བྲག་འགོ་འདྲ་ཅིག་ཡིན་ན་ལྷ་བཟོ་ནམ་མཁའ་རྒྱལ་གི། ནམ་མཁའ་རྒྱལ་གི་ཕ་ས། དེ་མིན་ནི་ང་ཚོ་སྤང་ཁང་། ཨོ་སྤང་ཁང་། སྤང་ཁང་གི་ཕ་ས། ལ་གླུ་གི་ཕ་ས། ཨོ་ཡ། ད་བྲག་འགོ་འདྲ་ཡིན་ན་ཞིག་གི་ད་ང་ཚོ་ཕ་ས་མང་ནི་རེད་ཡ། མང་ཟེར་ཡ། དེ་རྒྱུན་ཅུང་མང་མང་ཟིག་ཡོད་ནི་རེད། ལགས་སེ་ལགས་སེ་ལགས་སེ། དེ་རེད། ངོ་མ་རེད། ད་ཁྱོད་ཁྲུང་ཆིང་གི་རོལ་དབྱངས་སློབ་གླིང་ནས་གི་མཐར་ཕྱིན་ཚར་རྗེས་ཡང་པེ་ཅིན་འགྲོ་ནས་པེ་ཅིན་དུས་རབས་རོལ་མོ་གི་སློབ་གླིང་ནང་ཡང་སློབ་སྦྱོང་བྱས་མྱོང་ཟེར་རེད། དུས་རབས་སློབ་མོ་གི་ད་ཕལ་ཆེར་ལོ་གཅིག་ཡར་མར་ཙིག་ངས་དེ་ནས་སློབ་སྦྱོང་ཡིན་ཡ། ལགས་སེ། དེ་ནས་སློབ་མཐར་ཕྱིན་ཚར་རྗེས་ག་ན་སོང་ལེ། དེ་ནས་སློབ་མཐར་ཕྱིན་ཚར་རྗེས་ཕར་ཕྱིར་ཁྲུང་ཆིང་ན་ཡོང་། ཁྲུང་ཆིང་གི་དེ་གི་དེ་ཆི་ཟིག་གོ་རྒྱུ་རོ། ད་དེ་ནང་ང་ཚོ་ཡིན་ན་ཅིག་ཆང་ཁང་ཆུང་ཆུང་ཡིན་ན། གླུ་ཁང་ཆུང་ཆུང་ན་དེ་ནང་གི་གླུ་ལེན་ཡིན། ད་ཅིག་ལོ་མང་ཟིག་འདུག་ཤག་ལགས་སེ། ད་དེ་གི་དེ་མུ་མཐུད་དུ་དེ་ནང་གི་འདྲེན་ན་ད་དེ་གི་དེ་མིན་ནི་གི་ད་རུང་ང་ཚོ་ཡིན་ན་ཧྲན་ཞི་གི། བརྙན་འཕྲིན་ཁང་དུ་ཚོགས། ཧྲན་ཞི་བརྙན་འཕྲིན་ཁང་། ཧི་པེ་བརྙན་འཕྲིན་ཁང་། ད་དེ་གི་པེ་ཅིན་བརྙན་འཕྲིན་ཁང་། ད་དེ་མོ་མོ་ཟིག་གི་སྟེང་སོང་གླུ་གི་འགྲན་བསྡུར་ཡིན་མྱོང་། ལགས་སེ་ལགས་སེ། ལགས་སེ། ལགས་སེ། དེ་གི་དེ་མིན་ནི་ད་རུང་ཡང་བསྐྱར་དུ་ན་ང་ཚོ་ཀྲུང་དབྱང་བརྙན་འཕྲིན་ཁང་། ད་ཀྲུང་དབྱང་བརྙན་འཕྲིན་ཁང་གསུམ་པ། ཀྲུང་དབྱང་བརྙན་འཕྲིན་ཁང་། སྐར་ལྔའི་ལམ་ཆེན་ནང་ལ་སོང་ཡོད་རེད་པ། སྐར་ལྔའི་ལམ་ཆེན་ན་སོང་ཡ། ལགས་སེ་ལགས་སེ། འགྲན་བསྡུར་མང་ཟིག་ད་དེ་གི་རང་གི་ཕྱོགས་འདྲ་ཡིན་ན་ཆུང་ཆུང་འདི་གི་གླུ་ལེན་འཇོག་ཞིག་དགའ། དེ་རེད། ད་དེ་གི་ཅིག་ངི་ཆོ་ས་ན་ཁྲུང་ཆིང་ན་འདུག་གོ་ད་ན་ད་ཆག་ཆེ་བོ་རེད། དེ་ནང་གི་ཅིག་འགྲན་བསྡུར་ཟིག་ཡོད་གི་ཟེར་དེ་ང་བུད་གྱུར། ཨོ་ཡ། འགྲན་བསྡུར་ནང་ད་མང་ཞིག་ཟེར་རེད། འགྲན་བསྡུར་ནང་ད་ངོ་མ། ཉིས་སྟོང་ད་ཆི་ཟིག་བརྗོད་ན་9་ལོ་ད་ཆི་ཟིག་དགོས་རྒྱུ་རང་ཅུང་མཐར་ཕྱིན་ཟིག་དགོས་རྒྱུ་རང་མཐར་ཕྱིན་ནས་ད། ན་ནིང་2024་ལོ། ད་དེ་བར་དེ་འགྲན་བསྡུར་རེ་བཞག་ཟིག་དེ་རེད་དེ་རེད། ད་དེ་ནས་དེའི་ནང་གི་བྱ་དགའ་ཆུང་ཆུང་ཆེ་བོ་ཡིན་ན་ད་ཕལ་ཆེར་20་ཨ་དུ་30་དོ་རེ་ནི་ཡོད་གི་ཡ། ཁྱོད་ནང་བྱ་དགའ་རྐྱང་རྐྱང་ཨ་འདི་ཟེར་ས་གི་ལེ། བྱ་དགའ་རྐྱང་རྐྱང་ཟེར་གྱི་རེད། ད་དགའ་རྟགས་ཡིན་ན་ཞིག་མང་བོ་ཞིག་ཡོད་གི་ཡ། ལགས་སེ་ལགས་སེ། ད་དེ་གི་དེ་མུ་མཐུད་དུ་འཇོག་དགོས་ན་རང་གི་ཆི་ཟིག་གི་ད་སྐུ་འགྲན་བསྡུར་ནས་འཇོག་དགོས་ན་ད་དེའི་རྒྱུན་གི་གླུ་བ་མང་བོ་ཞིག་གི་དགེ་རྒན་མང་བོ་ཞིག་གི་ད་དེ་ང་ཆོ་སློབ་སྦྱོང་གི་མུ་མཐུད་དུ་ད་གཙོ་བོ་དེ་ངོ་མ་སློབ་སྦྱོང་། དེ་རེད། དེ་མོ་འགྲན་བསྡུར་རེ་སོང་དེ་དེའི་རྒྱུན་དུ་མཐར་གི་ཞིག་གི་ང་ཆོ་ཡིན་ན་གླུ་ལེན་ལུགས་གནས་སྟངས་ཡིན་ན། དེ་གི་ཆི་ཟིག་དགོས་རྒྱུ་རུ་ད་ཁྱོད་དགེ་རྒན་གི་ཁྱོད་སོང་ན་འོ་ད་ཁྱོད་འདི་ཚང་མ་འདིར་ག་ལེན་གྱི་རེད། ཁྱོད་འདི་ཚང་མ་འདིར་ག་ཡེད་ཀྱི་རེད། ད་ང་ཆོ་ཆུང་ཆུང་ན་ཅང་ཆི་ཟིག་དགོས་རྒྱུ་རུ་ཅང་ང་ཆོ་སློབ་གྲྭ་ན་འདུག་ན་ཅང་དྲང་གཞུང་ཡོད་མ་རེད། དེ་རེད། དེ་ཉིན་གི་ཉི་མ་རྒན་ལགས་རྒྱ་ཡི་རྩ་འདུག་ཆེ། དེ་རེད། ད་ཕར་ཅིག་ཁྱོད་སྤྱི་ཚོགས་སྟེང་བུད་ནས་ཁྱོད་དེ་མོ་འགྲན་བསྡུར་སོང་དུས་འོ་ད་གོ་ཡ། ད་ང་རང་ང་ད་སྐུ་ཟེར་ཁྱོད་རང་དགའ་ཕྱོགས་ཟིག་རེད། ངོ་མ་ཁྱོད་གླུ་ཟིག་ལེན་གོ་ནོ་འོ་ད་ཁྱོད་མ་ཡིག་ཟིག་ཞིག་བལྟས་ན་ཁྱོད་ཤེས་གི་ད་རུང་ཁྱོད་སློབ་སྦྱོང་ཡེད་ཀྱི་མང་ཡོད་གི་བསམ་གི། དེ་རེད། ད་དེ་གི་མུ་མཐུད་དུ་དེའི་འགྲན་བསྡུར་རེ་སོང་ནས་དེ་ནི་ཤུགས་མང་བྱུང་འཇོག་གི་ཡ། དེ་རེད་དེ་རེད་དེ་རེད། རེད། ད་འགྲན་བསྡུར་ནང་མང་པོ་སྤྲང་བོ་ཅིག་ཞུགས་ནས་ད་ན་ནིང་2024་ལོ་ལ་ཁྱོད་རང་གི་ཆེད་སྒྲིག་ཐོག་མ་དེ། ཆེད་སྒྲིག་ཐོག་མ་རེད། ང་ཚོ་འབྲོག་པ་ཟེར་གྱི་དེ་ཁ་དེ། འབྲོག་པ་ཟེར་གྱི་དེ་ཆེད་སྒྲིག་དེ་རེད། ལགས་སེ། ད་འབྲོག་པ་ཟེར་གྱི་དེ་ཆེད་སྒྲིག་དེ་ང་རང་གི་ལོ་གཉིས་དྲུག་ག་ཕལ་ཆེར་གྲ་སྒྲིག་བཞག་ཡ། དེ་རེད། མགོ་གི་དེ་གི་ཚིག་དེ་གི་དབྱངས། ད་ཕྱིར་གི་རོལ་མོ། དེ་གི་སྟག་ཁའི་ཨེ་ཉན་མི་ཉན། ད་དེ་གི་ས་ནས་གཅིག་དུས་ཚོད་མང་སོང་ཡ། དེ་རེད། ད་གི་ལ་ཟེར་གྱི་དེ་ང་ཆོ་འདྲ་ཡིན་ན་རང་ང་ཆ་གི་ད་སྐུ་རང་གི་ལས་ཨའོ་ད་འདི་ད་གཅིག་ལས་ཧ་ཟིན་ངོ་མ་ཅིག་གི་ཟེར་ན། ཁྱོད་དྲ་སྟེང་བསྐུར་བཞག་ན་ཅིག་མྱི་ཟིག་མང་བོ་ཟིག་གི་བལྟས་ན་ཨོ་ད་འདི་ད་གཅིག་ང་རིག་བལྟས་ན་ཡག་བསམ། ད་ཁྱོད་དྲ་སྟེང་བཞག་བཞག་ལས། ད་ཤེས་དགོས་པ་མེད་གི། མུ་མཐུད་དུ་ད་སྐོར་དགེ་མོ་ཡིན་ན་ད་ལྟ་ཚིག་འབྲི་མཁན་ཡིན་ན་དབྱངས་རྩོམ་མཁན་ཡིན་ན་གཅིག་ང་ཆེ་མོ་བསྒྱུར་མྱོང་ཡ། རེད་རེད། བྲིས་དགོས་རྒྱུ་ར། ཡང་བཅུ་ཨ་བཅུ་ཡང་བཅུ་ཨ་བཅུ་ཡང་བཅུ་མོ་ཟིག་ལོ་མོ་ད་ཕལ་ཆེར་ལོ་གཉིས་ཟེར་ན་ཕལ་ཆེར་ཆོག་གི་ཡ། རེད། གླུ་ཆི་ཚོ་ཡོད་ད་འབྲོག་པ་ནང་། འབྲོག་པ་ནང་གླུ་བརྒྱད་ཡོད། བརྒྱད། ཨ་ད་རེད། ད་གཙོ་བོ་ད་ནི་ང་ཆོ་འབྲོག་པ་ཟེར་གྱི་ད་འབྲོག་པ་དེ་ཆི་རེད་ཟེར་ན་ང་ཆུང་ཆུང་འདི་ང་ཕ་ས་འདི་ང་ཆོ་ཐམས་ཅད་རྒྱུ་ན་གཙང་ཐང་རེད། འབྲོག་ས། འབྲོག་ལས་ཕ་ས། འབྲོག་ས་རེད། ད་དེ་གི་དེ་ནི་གླུ་ཚིག་ཡིན་ན་ང་ཆུང་ཆུང་ང་རྒན་མཉམ་གི་སྟེང་གི་ལངས་ནས་ཀྱང་ཆུང་ཆུང་ཡིན་དུས་ཁྱོད་ནང་མོ་ང་མི་ཆེར་རྒན་གྱི་འབྲོག་ས་ཆི་མོ་ཡིན་ཁྱོད་ཟོག་རྫི་ཆེར་རྒན་གྱོ་ད་ཕར་གྱི་དེ་གླུ་ཚིག་འདི་རེད། ལགས་སེ་ལགས་སེ་ལགས་སེ། དེ་དབྱངས་སྒྲིག་ན་ད་དབྱངས་སྒྲིག་ན་དགེ་ང་ཆོ་ད་མཚོ་སྔོན་གི་དགེ་དཀོན་མཆོག་རྒྱལ་མཚན་ཟེར་རྒྱུ་ངེད་གཉིས་མཉམ་དུ་བྲིས་ནས། དེ་རེད། ད་ཨ་ཅེ་ནས་ད་མགོ་མགོ་ཡིན་དུས་དགེ་རྒན་གི་ཟེར་ཁྱོད་འདིར་དགའ་ཆེ་ལོང་ད་འདི་ཡག་ནི་རེད་ཟེར། ངས་ཟེར་དུ་ཁྱོད་ཡག་ནི་མ་རེད་འདི་འདིར་དགའ་ཆེ་ལེ་ཟེར། དགེ་རྒན་ངས་དགེ་མཉམ་དུ་ཁི་ཅིག་ཁ་འཛོམས་པ་ཅིག་འཇོག་ཨོ་ཡ་རྩོད་པ་ཅིག་འཇོག་ད་འདི་གི་འབྲོག་པ་ཡིན་ན་དྲ་རྒྱ་བ་ཞིག་དེ་ཤི་གི་མང་བོ་ཟིག་གི་དེ་ཚོ་དགའ་ཕྱོགས་གི་ད་འབྲོག་པ་འདྲ་ཡིན་ན་ཨོ་ད་ཁྱོད་བྲིས་ཡོད་ཀྱི་ད་ང་ཆ་ཆུང་ཆུང་གི་ཁྱོད་ཟེར་དགོས་ཀྱི་རེད། འཚོ་བ་འཇམ་པོ་རེད། འཚོ་བ་འཇམ་པོ་ཁྱོད་ཤི་གི་བྲིས་ཡོད་གི་ཟེར། དེ་རེད་དེ་རེད། 在那片宽阔的绿绿草原，分一群耀阳的牧人，骑上了马儿，奔出天地，自由自在是我的全部。 赶着那牛羊，翻过一山一山，甩一甩腕儿，都很潇洒。这里是雪与美的天堂，和雄鹰一起自由翱翔。耶，耶，耶，嘿，游牧民族。耶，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 游牧民族。在那片宽阔的绿绿草原，和一群耀阳的牧歌，骑上了马儿，奔驰天地，自由自在是我的全部。赶着那牛羊，翻过一山一山，甩一甩腕儿，都很潇洒。这里是雪与美的天堂，和雄鹰一起自由翱翔。耶，耶，耶，嘿，游牧民族。耶，耶，耶， རྒན་ཡ་དོང་ལགས་ཁྱོད་དགེ་རྒན་རེད། ཨོ་རྒན་ཡ་དོང་ད་ངོ་མ་ང་དགེ་རྒན་རེད། ཁྱོད་ཀྱི་དེ་ནང་ནས་ཡང་ཁྱོད་རང་མཛུབ་སྟོན་མང་པོ་གནང་ཡོད་རྒྱུ་རེད། ཨོ་ད་ངེད་གཉིས་ཡང་རྒན་ཡ་དོང་རེད་ན་ད་ཞིག་ཁུར་གི་ཆེད་སྒྲིག་ད་སྔ་མོ་ལས་མྱོང་རེད་ཡ། རེད་རེད། ཞིག་ན་ག་ནག་ཞིག་ན་མཉམ་མྱོང་གི། དེ་རེད། དེ་གཉིས་འགྲིག་ཡིན་ན་ད་ང་འགྲིག་ཡིན་ན་དེང་སང་ང་ཆོ་བོད་གི་ཟེར་གོ་རྒྱུ་རུ་བོད་གི་ད་གླུ་གི་ཁ་ཕྱོགས་འགྲོ་ང་ཆོ་འདྲ་དེང་རབས་གི་ཁ་ཕྱོགས་དགའ་ནི་རེད། དེ་རེད། ད་དགེ་རྒན་རེད་ཟེར་ན་ཁིར་ག་སྲོལ་རྒྱུན་གི་ད་ང་ཆོ་བོད་གི་ངོ་མ་ངོ་མ་དེ་གླུ་གི་ཆི་ཟིག་གོ་རྒྱུ་རུ། འགྲོ་ལུགས་འགྲོ་སྟངས། ཨོ་མང་ལ་འཇོག་སྟངས་ཁྱོད་དེ་འབྱོར་དགོས་ཟེར། དེ་རེད། ད་ངེད་གཉིས་དེ་གི་ད་སྐོར་དེའི་ཆི་ཟིག་གོ་རྒྱུ་རུ་གླུ་ཟིག་ལས་ང་ཕལ་ཆེར་བུ་རེ་དགེ་རྒན་ཟེར་སོང་ཁྱོད་ཞིག་ཉོན་ད་ཟིག་ཨོ་ད་མི་ཉན་གི། ཁ་ཚོང་ཆུ་ཡོང་ལས་ཆེ། ད་ཁྱོད་ཁུར་གི་ཁུར་གི་དེ་གི་ཁ་ཕྱོགས་གི་ལས་བཏང་སོང་དེ་ཡང་ང་འཇོག་མེད་གི། ང་རོ་མི་འབབ་གི། ད་ངེད་ཕལ་ཆེར་དེ་གི་གླུ་དེ་ནང་གི་འབྲོག་པ་རེད། དེ་གི་གངས་སྒྲོལ་མ་དེ་ང་རང་གི་རང་གི་ལས་ནས་ད་དེ་གི་དེ་མིན་དེ་ཕལ་ཆེར་གླུ་བདུན་དེ་ཁ་ཚོང་བ་དགེ་རྒན་གི། ངེད་གཉིས་མཉམ་དུ་དུ་ཁྱོད་རོལ་མོ་སྒྲིག་སྟངས་ཡིན་ན་ཁྱོད་ནང་ང་གང་ཆེན་ཟིག་འཇོག་དགོས་ན། ད་ཁྱོད་དེ་ན་ཡང་སྒྲ་སྙན་ཟིག་འཇོག་དགོས་ན་ཁ་ཚོང་ཨ་ཁུར་གི་ཁུར་གི་ད་ཁྱོད་ན་འདི་འདི་འདི་ཞོག་འདི་འདི་ཆེ་ན་ཡག་གི། དེ་ཚིག་འདི་བསམ་གི་ཡིན་ན་ད་རུང་ཁྱོད་ཚིག་ཁི་ཅི་མང་བོ་གི་ཁི་ཅི་བླངས་ན་ཆོག་གི་ཟེར། ད་དགེ་རྒན་གི་ཞིག་གི་སྐབས་ལས་མང་ཟིག་རྒྱབ་བཞག་ཡ། ལགས་སེ་ལགས་སེ། ད་ངོ་མ་རྒན་ལགས་འདྲ་ཞིག་ན་བཀའ་དྲིན་ཆེན་པོ་རེད། ངོ་མ་བཀའ་དྲིན་ཆེན་པོ། ཨོ་ཡ་ཨོ་ཡ། ལགས་སེ་ལགས་སེ། ད་གངས་སྒྲོལ་མ་ཟེར་ན་ཕལ་ཆེར་ང་ཆོ་ད་ང་ཆོ་བོད་ཁོག་གི་ཟིག་གི་ཅོ་རོ། རེད། ད་ཅི་ང་ཆོ་མཛེས་མ། ཨོ་ཡ། ཕལ་ཆེར་ལ་དེ་ལ། མཛེས་མ་མཛངས་མ། ཨོ་ཡ། དེ་གི་དེ་ཚ་བར་སྐོར་གི་གླུ་ཟིག་ཡིན་ན་གངས་སྒྲོལ་མ་འགྲིག་གི་ཡིན་ན་ད་ཁོ་དེ་སྒྲ་དེ་ཡང་ང་ཆོ་འདྲ་ཡིན་ན་ང་ཆོ་བོད་ཁོག་གི་རེད། དེ་རོལ་མོ་རོལ་སྟངས་ཡང་མི་འདྲ། དེ་ང་ཆོ་ཡིན་ན་ད་ཕྱི་རྒྱལ་གི་ཅིག་བཅོས་ཤི་ཡིན་ཡོད་ཟེར་གྱི་མེད། ཡག་གི་ཡག་གི། ད་ཕལ་ཆེར་དེ་ལེན་བཞག་ཁྱོང་དེ་མོ་ཟིག་ལས། རྣམ་པ་འདྲ་བོ་ཁ་ཁ་ཡིན། རྣམ་པ་འདྲ་ཚོ་ར་དེ་ཡང་དེ་སྒྲ་ལུགས་སྒྲ་སྟངས་ཡིན་ན་སྙན་ད་ཁོ་ཆེ་གི་རྒྱུ་རོལ་མོ་གི་སྒྲིག་སྟངས་ཡིན་ན་ཡང་ང་ཆོ་སྔ་ནི་འབྲོག་པ་འདྲ་དེ་གཉིས་ཤིག་ཆི་ཟིག་གོ་རྒྱུ་རོ། ཁྱད་པར་ཆེན་པོ་ཡོད། ཁྱད་པར་ཆེན་པོ་ཟིག་ལགས་སེ་ལགས་སེ་ལགས་སེ། གློག་ཁྲ་ཁྲ་ཤར་གི་གྲོང་ནང་གི། སྐད་མ་མ་བཤད་གི་གངས་སྒྲོལ་མ། འབྲོག་རྩྭ་དང་འཚོ་བ་ཨེ་དྲན་གི། དབྱར་ཆེ་བའི་གྲོང་ལ་ཨེ་སེམས་གི། རིག་མི་གཅིག་མི་ཚོགས་མང་ས་ན། ལོ་ངེས་གཏན་མེད་པའི་གངས་སྒྲོལ་མ། དྲིན་ཕ་མའི་བརྩེ་བ་ཨེ་མཐོང་གི། མགུར་སྐོར་རེ་མི་ལ་ཨེ་སེམས་གི། ཟས་འདྲ་མིན་རྫས་སྦྱོར་མང་ས་ན། སྟོད་ན་གྱི་བཟུང་བའི་གངས་སྒྲོལ་མ། ནས་སྦྲང་དཀར་རྩམ་པ་ཨེ་དྲན་གི། ཆུ་མེད་པའི་ཟས་ལ་ཨེ་སེམས་གི། ནས་སྦྲང་དཀར་རྩམ་པ་ཨེ་དྲན་གི། ཆུ་མེད་པའི་ཟས་ལ་ཨེ་སེམས་གི། ཨོ་ཡ་ཡ། རྨ་བུ་མོ་མཚོ་ཁའི་མེ་ཏོག་རེད། ཆར་སིལ་མ་འབབ་དུས་ཇེ་ཡག་རེད། གློག་ཁྲ་ཁྲ་ཤར་གི་གྲོང་ནང་གི། སྐད་མ་མ་བཤད་གི་གངས་སྒྲོལ་མ། འབྲོག་རྩྭ་དང་འཚོ་བ་ཨེ་དྲན་གི། དབྱར་ཆེ་བའི་གྲོང་ལ་ཨེ་སེམས་གི། རིག་མི་གཅིག་མི་ཚོགས་མང་ས་ན། ལོ་ངེས་གཏན་མེད་པའི་གངས་སྒྲོལ་མ། དྲིན་ཕ་མའི་བརྩེ་བ་ཨེ་མཐོང་གི། མགུར་སྐོར་རེ་མི་ལ་ཨེ་སེམས་གི། ཟས་འདྲ་མིན་རྫས་སྦྱོར་མང་ས་ན། སྟོད་ན་གྱི་བཟང་བའི་གངས་སྒྲོལ་མ། ནས་སྦྲང་དཀར་རྩམ་པ་ཨེ་དྲན་གི། ཆུ་མེད་པའི་ཟས་ལ་ཨེ་སེམས་གི། ཟས་འདྲ་མིན་རྫས་སྦྱོར་མང་ས་ན། སྟོད་ན་གྱི་བཟང་བའི་གངས་སྒྲོལ་མ། ནས་སྦྲང་དཀར་རྩམ་པ་ཨེ་དྲན་གི། ཁྱོད་མེད་པའི་ཟས་ལ་ཨེ་སེམས་གི། ནས་སྦྲང་དཀར་རྩམ་པ་ཨེ་དྲན་གི། ཁྱོད་མེད་པའི་ཟས་ལ་ཨེ་སེམས་གི། ཁྱོད་མེད་པའི་ཟས་ལ་ཨེ་སེམས་གི། ཁྱོད་ཚོ་ཕ་ཡུལ་ཙོང་ཐར་འདྲ་ཅིག་ནི་ད་བྲག་འགོ་གི་ལ་ལུ་ད་སི་གི་ཁོ་རང་ལྟེ་བ་འདྲ་དེ་རེད། ངོ་མ་རེད། ཨ་ནི་ད་ལྟ་ང་ཚོའི་ཨ་ཅེ་སྐྱིད་བྱམས་འདྲ་ཅིག་ན་ཡང་ཕ་ཡུལ་ས་ཆ་དེ་ནས་འཚར་ལོངས་བྱུང་བའི་ད་ཚང་མ་གི་འབྲོག་གླུ་ལྷ་མོ་ཟེར་རེད། ངོ་མ་འབྲོག་ལྷ་མོ་རེད། ད་ཁྱོད་གཉིས་ཀྱི་སོ་ན་ཡར་འབྲོག་ལ་ཟེར་རེད་རེད། ད་གི་སྐྱིད་བྱམས་ངེད་གཉིས་འདྲ་ཡིན་ན། ད་དེ་ཧ་ར་ཡང་ཆི་ཟིག་དགོས་རྒྱུ། ངེད་གཉིས་ཡང་ཕལ་ཆེར་ནི་ངའི་ཨ་ནེ་རེད། ཨ་ནེ། ངའི་ཨ་ནེ་རེད། ད་ང་ཆུང་ཆུང་ཡིན་དུས་ཨ་ནེ་སྐྱིད་བྱམས་ད་ང་ལོ་རིམ་ག་རེད་གསུམ་པ་རེད་ད་ཅིག་རོ། དེ་སྐོར་ང་བལྟས་ན་ཨ་ནེ་སྐྱིད་བྱམས་ང་ཆོ་ཡིན་ན་དེ་བྲག་འགོ་རྫོང་གི་ཆི་ཟིག་དགོས་རྒྱུ་རོ། ད་འདི་ང་ཆོ་རྒྱ་གི་ཟེར་ན་དེ་ཝུ་ལ་མུ་ཆི་མི་ཟེར་གི་ན། རེད། དེ་ནང་ཡོད་དེ་གླུ་ལེན་གི་འདུག་དེ་ངས་ཚོར་ཐུབ། དེ་རེད། ཞིག་གི་སྐད་སྙན་མོ་ཡོད་ཁྲིམས། ད་ང་ཆུང་ཆུང་ཡིན་དུས་ད་ང་ཡག་ཞིག་ཆེ་ཞིག་དུས་ད་ང་ཨ་ནེ་འདྲི་འདྲི་འབྱོར་དགོས་གི། ད་དེ་ན་ཡིན་ན་གར་སྟེགས་བཏང་བ་རེད། དེ་བཤད་ན་ང་ཆོ་ཡིན་ན་ང་ཆོ་འཚོ་བ་ཡིན་ན་གྲོང་བ་ཡིན་ན་དེ་མོ་ཆེ་ན་ཁྱོད་ཆི་གི་གླུ་ལེན་ན་འོང་མ། དེ་རེད་དེ་རེད། དེ་དེ་བསམ་ཁྲིམས། ད་དེ་གི་ཨ་ནེ་སྐྱིད་བྱམས་འདྲི་དར་གི་ཆུ་ཟེར་རྒྱུ་ན་བསོད་ནམས་དར་གི་བསོད་ནམས་ཡར་འགྲོ། རེད། དེ་གི་བསོད་བདེ་ཡར་ལ། བསོད་བདེ་ཡར་ལ་རེད། དེ་གི་དེ་མིན་ནི་ད་རུང་ང་ཆོ་ཕ་ཡུལ་གི་དེ་གླུ་མ་གངས་ཅན་མཚོ་གི་གཉིས། ཁུ་ཡོ་ཁུ་ཡོ་ཟེར་གྱི་ད་ང་ཆོ་ཁ་ཚོ་ཁ་དེ་རིང་འདོན་ཡིན་ཁ་སང་ཞིག་གི་ཅག་གོ་གི་ཡ། དེ་རེད་དེ་རེད། 2016ལོ། དེ་རེད། དེ་གི་ང་ཆོ་ཕ་ཡུལ་ན་ད་ང་ཆོ་མང་ལ་དགའ་ཕྱོགས་གླུ་ལ་དགའ་ཕྱོགས། ད་དེ་མིན་ནི་རྩོམ་པ་པོ་ད་ང་ཆོ་གླུ་བ་ཡིན་ན་ད་ཁོ་ང་ཆོ་ན་སྒེར་གྱི་པདྨ། ཨོ་དེ་རེད། ད་ང་ཆོ་དེ་མོ་ཚོགས་པ་ཟིག་ཡོད་དེ་རེད། ང་ཆོ་ཚོགས་པ་ཟིག་དེ་མོ་ལས་བྱུང་། ང་ཆོ་ཟེར་ད་ང་ཆོ་འདི་མ་ཕྲུ་གུ་འདི་མོ་གླུ་ཡག་ཡོད་གི་རེད། དེ་རེད། ང་ཆོ་མཉམ་དུ་ང་ཆོ་གི་ན་ང་ཆོ་ཁི་ཅིག་ཁི་ཅིག་ཉི་རེ་སྒོར་མོ་ཁི་ཅིག་རེ་རེ་གི་ཆུང་། དེ་རོལ་མོ་ཟིག་ལས་ན་ཆོག་གི་ཟེར། དེ་རེད་དེ་རེད་དེ་རེད། ད་ཆ་གི་ཆོག་གི་ཟེར། དེ་ང་ཆོ་དེར་གི་དེ་གི་དེ་བསོད་ནམས་ཡར་འགྲོ་ལ་ད་ད་སྐུ་ཁུ་ཡོ་ཁུ་ཡོ་ཟེར་གོ་གི་ད་བསོད་བདེ་ཡར་ལ་ད་མིན་ནི་ད་རུང་ང་ཚོ་ཡར་ཡར་འགྲོ་རོ་ཟེར་གི། རེད་རེད། ད་མང་ལ་མང་ཡོད་དྲི་ང་ཆོ་ཕ་ཡུལ་ན་ང་ཆོ་དེ་ཚོགས་པ་ནང་གི་མང་ལ་ཟིག་ག་ད་ཕལ་ཆེར་12་13ལས་ཚར་ཡོད་ཀྱི་རེད། ཚོགས་པ་ནང་གི་ད་དམངས་ཁྲོད་ཀྱི་གླུ་དབྱངས་དེ་ཚོ་ཡང་བསྡུ་སྒྲིག་བཟོ་ནས་དེ་ལ་རོལ་མོ་གསར་པ་ལས། རེད་རེད་རེད། དེ་ནས་གླུ་བ་གླུ་མ་ཚང་གི་དེ་ལེན། རེད་རེད་རེད། ད་དེ་ལེན་དགོས་དེ་ཡིན་ན་མེད་ན་ས་གནས་དེ་གི་གླུ་བ་གླུ་མ་ཡིན་གི་ལེ་རེད། དེ་ངོ་མ་མཚར་བོ་ཟིག་རེད། ང་ཆོ་བསོད་ནམས་ཡར་འགྲོ་ལ་འགྲིག་ན་ད་སྐོར་དགེ་སྐྱིད་བྱམས་ངེད་གི་ལང་བཞག་ནི་མ་རེད། རེད། ད་ངོ་མ་ད་ང་ཆོ་མདོ་དབུས་ཁམས་གསུམ་ཟེར་ན་ད་ཅིག་རེད། ད་ང་ཆོ་ཕ་ཡུལ་གི་ཁམས་ཕྱོགས། དེ་མིན་ནི་ང་ཆོ་འདི་ཆི་ཟིག་དགོས་རྒྱུ་རོ། ཨ་མདོ་ཚ། རེད། རྔ་བ། ད་ཉེར་སྟོན་ཟིག་བཞག་དུས་ད་དེ་གི་ཕལ་ཆེར་ཆི་ཟིག་དགོས་རྒྱུ་རོ། ཉེར་སྟོན་འདི་ཁ་དར་འཕེན་གཅིག་ངོ་མ་དེ་གི་ཡོད་གི། རེད། ད་གཙོ་བོ་དེ་མ་རྩ་ཚིག་འདྲ་བྱས་ནས་ཡང་ང་ནི་རི་རྒྱལ་ལྷུན་པོ་ཟེར་ལེ་རེད། རེད། བསོད་ནམས་ཡར་འགྲོ་ལ་ཡེ། ཁྱོད་ནི་རི་རྒྱལ་ལྷུན་པོ། ཁྱོད་ནི་རི་རྒྱལ་ལྷུན་པོ། ང་ནི་འཛམ་གླིང་ཉི་མ། ད་ང་བླངས་ནོ་དེ་མོ་བཞག་རྒྱུ་མ་རེད། ད་ཨ་ཅེ་སྐྱིད་བྱམས་ཤིག་ཡག་བླངས་བྲིས་ཡ། དེ་རེད་དེ་རེད་རེད། ཁྱོད་ནི་རི་རྒྱལ་ལྷུན་པོ། ང་ནི་འཛམ་གླིང་ཉི་མ། ཨ་ནི་རི་རྒྱལ་མ་འགྱུར་བཞུགས་དང་ཉི་མའི་སྐོར་ར་རྒྱག་ཡོང་ཟེར་རེད། ཉི་མའི་སྐོར་ནས་རྒྱག་ཡོང་ཟེར། བསོད་ནམས་ཡར་འགྲོ་ལ་ཡེ། ཁྱོད་ནི་རི་རྒྱལ་ལྷུན་པོ། ཁྱོད་ནི་རི་རྒྱལ་ལྷུན་པོ། ང་ནི་འཛམ་གླིང་ཉི་མ། ང་ནི་འཛམ་གླིང་ཉི་མ། བསོད་ནམས་ཡར་འགྲོ་ལ། རི་རྒྱལ་དཀར་སེར་དོ་ད། རི་རྒྱལ་དཀར་སེར་དོ་ད། འཛམ་གླིང་ཉི་མའི་ལ་སྐོར་ཡོང་ངོ་། འཛམ་གླིང་ཉི་མའི་ལ་སྐོར་ཡོང་ངོ་། བསོད་ནམས་ཡར་འགྲོ་ལ་ཡེ། ཁྱོད་ནི་མཚོ་མོ་ཡར་འཁྱིལ། ཁྱོད་ནི་མཚོ་མོ་ཡར་འཁྱིལ། ང་ནི་མཚོ་བྱ་ངང་ལོ། ང་ནི་མཚོ་བྱ་ངང་ལོ། བསོད་ནམས་ཡར་འགྲོ་ལ། ཆེད་སྒྲིག་གཅིག་ཕུད་ཚར་ལེ་རེད། ད་རེ་ཡང་གླུ་ག་ལེ་ག་ལེ་གྲ་སྒྲིག་མང་པོ་བཟོ་གི་རྒྱུ་ར། ད་གླུ་ཆུ་ཐམ་ཟེར་གྱི་ན་གཙོ་བོ་ན་དམངས་གླུ། དེ་རེད། དམངས་གླུ་ཡི་ཧ་སྒྱུར་གྱི་དེ་གཅིག་གཉིས་དེ་ཡིན་ན་དེ་གི་ད་རུང་བར་གི་ད་ཆི་ཟིག་གི་རྒྱུ་རང་གི་དུས་ཚོད་ད་ཅིག་ངེས་པ་ཡོད་ན་ཆེད་སྒྲིག་གསར་བ་གཉིས་ད་དེ། དེ་ཡང་གྲ་སྒྲིག་བྱེད་བསམ་གོ། ལགས་སེ། ད་དེ་གི་དོ་ཚིགས་2025ལོ་འདྲ་ཡིན་ན་ང་རང་རང་གི་ཆི་ཟེར་གོ་རྒྱུ་རོ། གླུ་དབྱངས་གི་དགོང་ཚོགས་ཟིག་ལས་བསམ་གི། དེ་རེད། ཐེངས་དང་པོ་དེ་ཁྲུང་ཆིང་ན་ཡོད། ད་དེ་གི་ཁྲུང་ཆིང་མིན་ན་དེ་གོ་ཐའི་ཡེ་ཧྲུའུ་ཀྲུང་ཤིན་ཟེར་ས་དེ་ནང་དེ། དེ་གི་གཉིས་པ་དེ་ཁྲིན་ཏུའུ་ལས་བསམ་གི། དེ་རེད། དེ་གི་གསུམ་པ་དེ་ལྷ་ས། དེ་རེད། ད་བསམ་རྒྱུ་དེ་མོ་ཡིན་ད་ད་ཅི་གོ་ནི་མ་རེད། བསམ་དོན་ཡོད་ཀྱི་འདི་ལི་རེད་ཨ། བསམ་དོན་ཡོད། ལགས་སེ་ལགས་སེ། འཆར་གཞི་བཞག་ཚར་ནི་དེ་ནས་དེ་ལྟར་དུ་འབད་རྩོལ་བྱས་ནི་མི་འགྲུབ་ཀྱི་བྱ་བ་ཕལ་ཆེར་ཡོད་མི་སྲིད་ཟེར་རྒྱུ་དེ་རེད། 2025ལོ་གི་ཁྱོད་རང་གི་ཆེད་ཚོགས་དེ་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། བཀའ་དྲིན་ཆེ། 天空无边又无际，那是你宽阔的胸怀。我站在高高的山上，在祈祷。雪山雄伟又壮丽，那是你高大的身躯。看远方天边的彩虹，去追寻。大地，我亲爱的母亲，温暖着